འོ་འདི་ནི་བསྡད་དགོས་ས་རེད་བ། ལགས་སོ། ད་ད་རིང་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ནི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ནས། ད་ད་རིང་ཡང་བསམ་ཚུལ་ཁ་ཤས་ཅིག་ཞུ་དགོས་ས་རེད་ད། ད་ཡང་ཉེ་ཆར་ཁ་ཤས་ཅིག་གིས་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ད་སྤྱི་འཐུས་རེ་ཟུང་ཁ་ཤས་ཅིག་གི་བྱེད་སྟངས་དང་། ད་ལྟ་སྟངས་ཀྱི་ཐོག་ལ་མར་ཅིག་བསམ་ཚུལ་ཅིག་ཞུ་དགོས་ས་འདྲ་སོང་། ག་རེ་རེད་ཟེར་ན་ད་དེ་སོང་། ད་ག་རེ་ཟེར་ན་ཁ་ཤས་ཅིག་གིས་ད་ང་ཚོ་འོས་བསྡུ་གི་སྐབས་སུ་ལ་ཡ་སྤྱི་འཐུས་ཀྱིས་ཨ་ནི་ཅིག་འོས་ནང་ལ་ཡ་སླེབས་ས་རེད་བསམ་བསམ་དེ་ཚོ་འོས་ནས་སླེབས། འོས་བསྡུ་བླུགས་ཚར་རུ་མ་ན་ནི་ཤུལ་ལ་དགོངས་པ་མ་ཞུ་བྱས་ཡང་ཁོ་རང་ཚོ་གི་སྔོན་མ་གི་ཅིག་ལྟ་གྲུབ་དང་ལངས་ཕྱོགས་ཀྱི་ཐོག་ལ་དེ་འདྲ་འགྲོ་ནི་ཉེ་གོང་ས་ཚང་མ་གི་ཡ་ཡ་བཞག་བྱས་ཁོ་རང་ཚོ་མ་དགོངས་པ་ཞུ་ཡ་དུས་ཚོད་དེ་འདྲ་ཅིག་གི་ད་ཅིག་འགྲོ་སྟངས་ཅིག་འདུག་ཨ། ད་དེ་རྣམ་པ་ཚོ་ཡིན་ན་མཁྱེན་མདོག་ཁ་པོ་རེད་ཟེར། ཆུ་མ་འོང་གོང་ནས་རག་ཅེས་མ་འོང་གོང་འདུག་རྒྱུ་བྱེད་དགོས་རོགས་ད། དང་པོ་དང་པོ་འདི་ལ་ག་རེ་ཟེར་ན། སོ་སོ་སྤྱི་འཐུས་ལངས་པའི་སྐབས་སུ་ལ་ཡ་ད་ཨ་ནི་ང་སྤྱི་འཐུས་དེ་འདྲ་ལངས་ཀྱི་ཡིན་ཟེར་ན་ང་ལོ་དེ་འདྲ་ལོ་5་གི་རིང་ལ་དེ་འདྲ་ཞིག་ཅིག་ན་འཆར་གཞི་དང་འཆར་སྣང་དམིགས་ཡུལ་དེ་འདྲ་ཅིག་གི་ཐོག་ནས་ལངས་ཀྱི་ཡིན་ཟེར་ན་ཁོ་རང་གི་དང་པོ་ཁོ་རང་མཛད་རིམ་བཟོ་ཚར་བ་ད། གལ་སྲིད་མཛད་རིམ་བཟོ་མ་ཐུབ་ན་ཁྱོད་སྤྱི་འཐུས་འོས་ནང་ལ་སུ་ཡིས་ལངས་རོགས་བྱས་ཟེར་འདི་དྲི་བ་རང་བཞིན་གྱིས་སླེབས་ཀྱི་ཡོད་རེད་ད། ད་སྤྱི་འཐུས་འདི་འོས་ནང་ལ་སླེབས་ཚར་བའི་གཞུག་གུ་འདི་ལ་ད་ང་ཁ་ཆག་སོང་སྣ་རིད་སོང་བཀྲ་མ་ཤིས་པ་གཅིག་བྱུང་སོང་རྨ་བྱས་སོང་སྤོ་བ་ཤི་སོང་ཨ་མ་ཤི་སོང་སྡུག་ཤི་དམྱལ་ལས་བརྒྱབ་སོང་ཟེར་ཏེ་དེ་འདྲ་ལབ་འདི་ན། དེ་ཏག་ཏག་བསྡད་ཀྱི་ཡོད་རེད་ད། ད་འདི་འདྲ་གཅིག་གི་ཐོག་ནས་དངོས་གནས་དྲང་གནས་ད་མི་གཞན་མ་གཅིག་ལ་ཁོ་རང་གི་འདོད་པ་ཡོད་པ་གཅིག་དང་ཨ་ནི་གཅིག་འདི་འདྲ་གཅིག་གི་ཐོག་ལ་ད་ཁོང་དེ་ཁོ་ཚོ་གི་ཡ་འགྲིག་གོ་རེད་ད། ཡིན་ན་ཡང་ཁོ་ཚོ་ད་ལོ་ལོ་འདི་ལ་སྤྱི་ཚོགས་འདིའི་ནང་ལ་ཡ་ད་ཁོ་རང་ཚོ་གི་ད་ལྟ་བཀའ་ཤག་འོས་བླུགས་པའི་སྐབས་སུ་བརྒྱ་ཆ་30་30་30་ལོངས་གི་འདུག་ཚང་མ་མཐོང་སོང་ད། ཡིན་ན་འདོད་པ་འོ་ལ་ད་ལྟ་གོང་གོ་མ་རེད་ད། ད་ལྟ་ཁོ་ཚོ་གི་དངོས་གནས་ལ་ཇག་པ་ལག་དམར། ལྐོག་ཟ་རུལ་སུངས་བྱེད་མཁན་ཚང་མ་ཡར་དཔུང་སྒྲིག་བཟོས་ཏེ་ཏག་ཏག་ཁོ་རང་དངོས་གནས་དྲང་གནས་ཆེད་དུ་མངགས་ནས་བཙན་བྱོལ་སྒྲིག་འཛུགས་དུ་གཏོར་བཤིག་གཏོང་ཡག་གི་དམིགས་ཡུལ་ཆེད་དུ་མངགས་ནས་དེ་འདྲ་བྱེད་དགོས་རེད་ཟེར་ཞུ་ཡ་ཡིན། ག་རེ་རེད་ཟེར་ཏེ་ལབ་པ་ཡིན་ན་ད་ག་ཚོད་སྔོན་མ་ཉེ་ཆར་སྔོན་ལ་ད་སྤྱི་འཐུས་ག་ཚོད་དགོངས་པ་ཞུས་ཚར་ད། ཡང་གཅིག་དགོངས་པ་ཞུས་ནས་ཡང་གཅིག་གཞུག་གུ་དེ་ལ་གཅིག་སྤྲད། ཡང་གཅིག་དགོངས་པ་ཞུས་ནས་གཅིག་གཞུག་གུ་ལ་གཅིག་སྤྲད། ཁོ་ཚོ་དམིགས་ཡུལ་དེ་ག་རང་རེད་ད། ད་ཁོ་རང་ཚོ་ནང་ལོགས་ལ་ཚད་ཕར་དེ་སྐད་ཆ་བཤད་རོགས་སྐད་ཆ་འགྲིག་བྱས་དངོས་གནས་རེད་ཕ་གི་ལ་སྐད་ཆ་འགྲིག་བྱས། ད་ད་ལྟ་ཁྱོད་སྤྱི་འཐུས་འོས་ནས་ལངས་ཤོག་ཟེར། གལ་སྲིད་ཁྱོད་སྤྱི་འཐུས་ཐོབ་པ་ཡིན་ན། རྒྱུ་མ་པར་ཨ་ནི་ང་ཚོ་ནང་ལོགས་ལ་ཡ་ད་ལྟ་གྲུབ་དང་ལངས་ཕྱོགས་ཐོན་པ་གང་ཟག་ཅིག་དེ་འདྲ་སླེབས་སོང་ན་ཨ་ནི་ཁྱོད་མར་དགོངས་པ་ཞུས་ཨ་ནི་ཁོ་ཡར་འཛུལ་ཆོག་ན་འགྲིག་གི་རེད་ཟེར། འོ་དེ་འདྲ་ཅིག་གི་དོན་ནི་དངོས་གནས་དྲང་གནས་ཅིག་ག་རེ་ཟེར། ལྟ་གྲུབ་ཅིག་དང་ལངས་ཕྱོགས་འདི་འདྲ་ཅིག་གིས་སྟོན་གྱི་ཡོད་པ་དེ་ད་དེ་སོང་ཉེ་ཆར་སྔོན་ལ་མཐོང་སོང་ད། དངོས་གནས་དྲང་མོ་བཤད་ད། ད་ག་ཚོད་སྔོན་ཉེ་ཆར་སྔོན་ལ་ཡ་དེ་སྤྱི་འཐུས་དེ་མང་མོ་ཅིག་ལ་མ་ད་དངོས་གནས་དེ་ཁ་ཤས་ཅིག་ལ་གྱོང་གུད་ཆེན་མོ་རག་ཡ་རེད། ཁ་ཤས་འོས་བླུགས་སྐྱོ་ཁ་ཤས་འོས་བླུགས་མ་སྐྱོ་དེ་དེ་འདྲ་ཅིག་གི་ཐོག་གྱོང་གུད་མང་མོ་རག་ད་ད་ལྟ་ཡང་དངོས་གནས་རེད་ཡང་ཅིག་ག་སོ་ད་ཅིག་ཟས་ལ་མ་སོང་ན་ད་ལྟ་གྲོད་ཁོག་རྒྱག་ཡ་མེད་པ་ཅིག་དེ་འདྲ་གི་ཐོག་ནས་དེ་འདྲ་བྱེད་འདྲ་ཅིག་མཐོང་འདུག་གི་འདུག་ད་དེ་ཚོ་ཚང་མ་རྣམ་པ་ཚོ་ཚང་མ་ག་བོད་ཤ་རིགས་གདུང་རྒྱུད་ཀྱི་བོད་རིགས་སྤུན་ཟླ་ཚང་མ་ཡག་པོ་གཟིགས་ད་ད། འོ་དེ་འདྲ་ཅིག་རེད། དེ་འདྲ་ཅིག་ཐོག་ནས་ད་ད་ནང་ང་ཚོ་ད་ཞེ་པོ་བྱེད་ཀྱི་རེད་ཟེར་གོ་རེད་ད། ད་ལོ་5་གི་ཐོག་ལ་ང་ཚོ་ཚང་མ་ལྟད་མོ་ལྟ་བསྡད་དགོས་རེད་ད། ད་བཀའ་བློན་བདུན་བསྐོས་མ་སོང་སྡུག་སྐད་ལུང་པ་གོ་རྒྱག་སྟེ་བཀའ་བློན་བདུན་བསྐོས་བྱས་ན་ཞེ་པོ་བྱེད་ཡ་ཡོད་ཟེར། ད་ད་ལོ་བཀའ་བློན་བདུན་ཞེ་པོ་ཅིག་སླེབས་སོང་ད། ག་རེ་བྱས་སོང་ལྟ་རྒྱུ་རེད་ད། མི་སེར་རི་ལ་འགྲོ་ན་རི་དྭགས་ངོ་མ་ཆོད་ཅི་ཡོད་མ་རེད་ད། ད་ནམ་ལོ་སྟོང་ནང་འདི་འདྲ་ཅིག་གི་དོན་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་དངོས་གནས་བོད་མི་མང་གིས་ད་དངོས་གནས་དྲང་གནས་ཀྱི་ཁྲག་གསོག་རྣག་གསོག་བྱས་ཏེ་ཡར་བསགས་བཞག་རྒྱུ་དེ་མ་གཏོར་བཤིག་གཏོང་མཁན་རྐྱང་རྐྱང་མ་གཏོགས་དངོས་གནས་དྲང་གནས་ཡག་ག་ཅིག་དང་དངོས་གནས་དྲང་གནས་ཅིག་དྲང་པོ་གཅིག་དང་བདེན་པ་གཅིག་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་བཞིན་དུ་ལས་རྒྱུ་འབྲས་དང་དགེ་སྡིག་སྤང་བླང་ཁས་ལེན་གཉིས་གང་ཟག་གཅིག་མེད་པ་ད། དངོས་གནས་དྲང་མོ་བཤད་ན། ཡིན་ན་ཡང་ང་དེ་འདྲ་ལབ་སྙིང་བྲོ་གི་མི་འདུག་ཡིན་ན་ཡང་གོང་ས་འདི་སུ་དྲང་གི་ལས་ཀ་བྱེད་སྟངས་དང་ལྟ་སྟངས་དང་ཟ་སྟངས་བསྡད་སྟངས་འགྲོ་སྟངས་འདི་ལ་བལྟས་པ་ཡིན་ན། དངོས་གནས་དྲང་གནས་ཀྱི་གང་ཟག་ཡག་ག་ཅིག་དང་དྲང་པོ་ཅིག་དང་བདེན་པ་ཅིག་དང་ལས་རྒྱུ་འབྲས་ཁས་ལེན་མཁན་ཅིག་དང་སྙིང་རྗེ་དང་བྱང་ཆུབ་སེམས་ལྟ་བ་རྟེན་འབྱུང་གི་ཁས་ལེན་མཁན་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་མར་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་ད་སྐུར་འདེབས་ཀྱི་སྐུར་པ་འདོན་ལས་དང་སྣ་གཅིག་ག་བྱེད་དགོས་རེད་ད། ཅིག་འཁྲབ་ག་བྱེད་དགོས་རེད་ད། རྒྱལ་གཞུང་ཆགས་སྡང་མེད་པ། དངོས་གནས་དྲང་གནས་དྲང་པོ་དྲང་བཞག་ཞིབ་ང་བྱེད་ཀྱི་ཡིན་ལབ་དགོས་རེད་ད། ཡིན་ན་དོན་འདི་མ་གི་ཐོག་ལ་ག་རེ་བྱེད་ཀྱི་ཡིན་མིན་ཚང་མ་ག་ཤེས་གསལ་རོགས་ད། སྤྱི་འཐུས་འོས་ཡར་ལངས་ཙང་དཔེར་ན་ཆ་བཞག་པ་ཡིན་ན་ད་ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱི་འོས་མི་10་10་སླེབས་པ་ཡིན་ན། ཟླ་བ་མ་ལོངས་གོང་ལ་ང་དགོངས་པ་ཞུ། ང་ཁ་ཆག་སོང་། སྣ་རིད་སོང་། བཀྲ་མ་ཤིས་པ་ཅིག་སྤོ་བ་ཤི་སོང་། ཨ་མ་ཤི་སོང་། སྡུག་ཤི་དམྱལ་ལས་བརྒྱབ་སོང་ཟེར་ཏེ་ལབ་དང་དེ་འདྲས་ལབ་ནས་ནི་ཡང་དགོངས་པ་ཞུ་གི་འདུག་ད། ད་ཡང་གཞན་མ་ཅིག་ལ་གོ་སྐབས་སྤྲད་དེ་འདྲ་བྱེད་ཀྱི་འདུག་འདི་ཚོ་ཚང་མ་འཆར་གཞི་རེད་ད། འཆར་གཞི་ཧ་གོ་སོང་། ཡག་པོ་ཅིག་དང་པོ་ནས་དངོས་གནས་དྲང་གནས་བོད་མི་རིགས་ལ་ཤ་ཞེན་བོད་རྒྱལ་ཁབ་དང་རྩ་དོན་ལ་ཤ་ཞེན་ཅིག་ཡོད་པ་ཡིན་ན་ཉུང་མཐའ་ལ་ལོ་གཅིག་དང་གཉིས་ཀྱི་ལས་ཀ་བྱེད་ཀྱི་རེད་ད། དངོས་གནས་དྲང་མོ་བཤད་ན། ཁོ་དམིགས་ཡུལ་དེ་འདྲ་ཅིག་དང་རྒྱབ་ལྗོངས་དེ་འདྲ་རྒྱུ་མཚན་དེ་འདྲ་ཅིག་ཡོད་པའི་རྒྱུ་མཚན་དེ་འདྲ་ཅིག་ཆ་ནས་བོད་མི་རིགས་ལ་ཤ་ཞེན་ཡོད་པ་ཡིན་ན་ཁོ་ཉུང་མཐའ་ལ་ལོ་གཅིག་ལས་ཀ་བྱེད་ཀྱི་རེད་ཁོ། འོ་འདི་གི་ཐོག་ནས་རྣམ་པ་ཚོ་མཁྱེན་སོང་ད། ཟླ་བ་གཅིག་མ་ལོངས་གི་དང་གཅིག་དངོས་གནས་དྲང་གནས་ཨ་ལས་སྤྱི་འཐུས་དམ་འབུལ་བྱེད་ལ་མ་བྱེད་ག་ལ་ང་དགོངས་པ་ཞུ་ས་ད། ང་བཀྲ་མ་ཤིས་པ་བྱུང་སྤོ་བ་ཤི་སོང་ཨ་མ་ཤི་སོང་དངོས་གནས་རེད་བཀྲ་མ་ཤིས་པ་བྱུང་སོང་ཟེར་ཨ་ནི་ཆོས་ཡ་དེ་ད་འདི་ནས་སུ་དུ་འགྲོ་དགོས་རེད་ད་གང་ཅི་མི་ཅི་ད་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་གཞི་ནང་ལ་བཞག་པ་ཡིན་ན་ད་འོས་གཞི་དང་པོ་དེ། ད་དགོངས་པ་ཞུ་བ་ཡིན་ན་འོས་གཞི་གཉིས་པ་དེ་ཡར་འགྲོ་དགོས་རེད། འོ་འདི་ཡིན་ཙང་ཁོ་ཚོ་གིས་ད་འདི་ལམ་དང་ལུགས་སྲོལ་གྱི་ཐོག་ལ་ལམ་ཁ་དེ་སྟོན་དགོས་རེད། དེ་རེད་ད། ད་རྣམ་པ་ཚོ་ཚང་མ་ད་ཅི་ལ་ངས་འདི་ཞུ་དགོས་ས་རེད་ད། ད་ལྟ་ང་ཚོ་འདི་གི་ཐོག་ལ་ཅི་མང་མོས་དང་སྤྱི་མོས་དང་བརྒྱ་ཆ་གི་གྲངས་ཚད་ལོངས་དང་མ་ལོངས་ཀྱི་ཐོག་ལ་སྐད་ཆ་མང་པོ་ཞེ་པོ་བཤད་སོང་ད། ད་ཨ་ལས་དུ་མ་ལྔ་བཅུ་ལོངས་མ་ལོངས་དེ་གཡུག་ཞུ་ད་ལོ་སྲིད་སྐྱོང་གི་འོས་གཞི་ནང་ལ་བརྒྱ་ཆ་60་ལོངས་མེད་ཨ་ད་62་ལོངས་མེད་ཨ། དྲང་མོ་བཤད་ད། ཞི་མི་སྐྱ་པ་ཐི་ལ་དཀའ་ཡ་ཡོད་མ་རེད། བརྒྱ་ཆ་49་ཡིན་ན་གཅིག་ནི་ལོངས་ནས་ནས་བརྒྱ་ཆ་62་ལོངས་སོང་གང་ཅི་མི་ནི་52་ཡིན་ན་གཅིག་ལོངས་ནས་59་ཡིན་ན་56་ཡིན་ན་གཅིག་ལོངས་ནས་འོ་ཡ། བརྒྱ་ཆ་62་ལོངས་སོང་ཟེར་ཏེ་དེ་འདྲ་ལབ་ཡིན་པ་ད། ཚང་མ་མིག་མཐོང་ལག་ཟིན་རོགས་ད། གྲངས་ཀ་ལ་མ་སོང་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་མ་ལོངས་བར་དུ་ལ་དགུ་ལ་བརྒྱ་ཆ་10་ལོངས་སོང་ཟེར་ཏེ་ལབ་ན་འགྲིག་གི་ཡོད་རེད་ད། ད་ཁྱོད་ཚོས་ག་རེ་བཤད་བཤད་ག་རེ་བྱེད་བྱེད་ག་རེ་ཏག་ཏག་རེད་དོ་ཨ། དྲང་མོ་བཤད་ཡིན་ད་ད། སོ་སོ་སྣང་བ་འགྲོ་མཁན་ཅིག་བྱུང་བ་ཡིན་ན་འོ་ད་འདི་འགྲིག་པ་རེད་ཟེར་ད། སྣང་བ་མ་འགྲོ་མཁན་ཅིག་བྱུང་བ་ཡིན་ན་དེ་ལས་མ་སྡུག་རིགས་ངེས་ཚེ་རྐྱང་རྐྱང་མ་བཤད་ད་ལྟ་མེད་པ་བཤད་བསྡད་དེར་ད། ད་ལྟ་ཡང་བརྒྱ་ཆ་50་ལོངས་ན་ཅིག་ལོངས་དང་མ་ལོངས་ཀྱི་ཐོག་ལ་ཅིག་ད་ལྟ་པུ་ར་ལས་ཀ་པུ་ར་སྒྲུབ་ཚར་ད་དངོས་གནས་དུ་ཁྱོད་ཚོས་བཀའ་བློན་གདམ་དགོས་ཟེར་ནས་བཀའ་བློན་གདམ་ཚར་ད་ཁྱོད་ཚོས་དོན་དག་ཚང་མ་སྒྲུབ་ད་ལྟ་ག་རེ་འགྲིག་གི་ཡོད་མ་རེད་ད་ད་ནས་འོ་ལ་བརྒྱ་ཆ་50་དེ་60་གཅིག་གི་ཐོག་ཞེ་པོ་ཅིག་སློབ་སྦྱོང་དང་འཇོན་ཐང་དང་ཤེས་ཡོན་དང་ཅིག་ཨང་རྩིས་དང་ཅིག་དངོས་གནས་དུ་ཚན་རིག་གི་ཐོག་ལ་ཡིན་ན་ག་རེ་ཞེ་པོ་ཅིག་གི་ཐོག་རྩིས་ཞེ་པོ་ཅིག་ཡོད་ནོ་ན་ཧ་གོ་གི་ཡོད་རེད་བ་ད། མི་ཚེ་རི་ལ་འགྲོ་ན་རི་དྭགས་ངོ་མ་ཆོད་ཅི་ཡོད་མ་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ཆུང་ཆུང་འདི་ནང་ལ་མི་སློབ་སྦྱོང་ག་རེ་ཡོད་མེད་འཇོན་ཐང་ག་རེ་ཡོད་མེད་ཤེས་ཡོན་ག་རེ་ཡོད་མེད་འདི་ལས་དཔག་པའི་གི་དངོས་གནས་དྲང་གནས་འཛམ་བུ་གླིང་གི་མི་ཡིན་ཅིག་ལ་ལྟ་ན་ང་ཚོ་བོད་པ་ལ་ག་ཚོད་ཤེས་ཚད་ཀྱི་ཐོག་ལ་འཇོན་ཐང་ག་ཚོད་ཐ་ན་རྩ་ཁྲ་ཅིག་བཟོས་ཤེས་ཡ་གི་དངོས་གནས་དྲང་གནས་འཇོན་ཐང་མེད་པ་ད། དངོས་གནས་རེད་ལས་ཀ་པུ་ར་བེ་ནང་ལོ་ཚན་རིག་སྦྱོང་མ་དགོས་རྒྱུ་གི་ཚན་རིག་སྦྱོང་དངོས་གནས་ཀྱི་ག་རེ་ཟེར་ད། དངོས་གནས་ཡ་རབས་སྤྱོད་བཟང་བསླབ་མ་དགོས་རྒྱུ་དེ་ཡ་རབས་སྤྱོད་བཟང་བསླབ་དེ་ནི་འགྲོ་འདུག་གི་ཡོད་ད་དུས་ཚོད་འཕྲོ་བརླག་བཏང་དགོས་རེད་ད། དངོས་གནས་དྲང་གནས་ཅིག་བོད་མི་མང་དང་ཅིག་སྡུག་དཀའ་ལས་རྒྱག་དཔལ་འབྱོར་གྱི་སྡུག་པོ་བྱེད་བྱེད་དེ་མི་མང་ལ་མ་འགྲོ་སོང་བཏང་བཟོ་གྲྭ་བཙུགས་དངོས་གནས་དྲང་གནས་ཅིག་དེ་འདྲ་བྱེད་ཀྱི་འདུག་ཚན་རིག་གི་ཐོག་ནས་ག་རེ་ཡིན་ན་སྦྱོང་བརྡར་སྤྲད་ཡ་དང་ག་རེ་ཡིན་ན་བྱས་ཡོད་རོགས། དེ་མ་མ་བྱས་ཀྱི་དངོས་གནས་འདི་ཡང་ཡ་དེ་གྲྭ་པ་དང་བླ་མ་དང་དགོན་པ་ལས་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡོད་པའི་བོད་མི་མང་གིས་ཅིག་ཁྲག་གསོག་རྣག་གསོག་བྱས་བཞག་རྒྱུ་དེ་ཡ་དེ་སྐུ་སྒེར་ཡིག་ཚང་ལ་ཡ་ཕེབས་སྐུ་སྒེར་ཡིག་ཚང་གི་མི་རིགས་ནག་པོ་གསོ་སྐྱོང་བྱས་ནས་ག་རེ་ལྟ་ཡོད་ད། མི་རིགས་ནག་པོ་དང་སོ་སོ་རྒྱལ་ཁབ་མ་ཡིན་པའི་མི་དེ་ཚོ་ལ་གསོ་སྐྱོང་བྱས་ནས་མ་གཏོགས་དངོས་གནས་སྤྱང་ཀི་གསོ་ཡ་མ་གཏོགས་ག་རེ་ག་རེ་ལྟ་ཡ་ད། སྤྱང་ཀི་གསོ་དུ་དགུ་ཅི་ཉག་ནས་ཡང་མི་ཤེས་ཅི་མི་ཨ་ད། དྲང་པོ་བཤད་ན། དོན་འདི་མང་གི་ཐོག་ལ་བཤད་པ་ཡིན་ན། འགྲོ་སོང་པུ་ར་དེ་ལ་གཏོང་ཏོག་ཙམ་ཅིག་དངོས་གནས་དྲང་སོ་སོ་རྒྱལ་ཁབ་མི་ལ་ཤོད་མིའི་ལུང་པ་ནས་ལས་ཏོག་ཙམ་ཅིག་ས་ས་གྲོང་གྲོང་ཡིན་རྒྱུ་ཚང་མ་ག་དེ་ཡ་ཅིག་གང་ཟག་རེ་ཟུང་ཅིག་དགའ་མེད་དགའ་སྡུག་གི་ཐོག་ཡ་བསྡུས། ད་དེའི་སྡུག་གུ་ཅིག་དཔལ་འབྱོར་དེ་དངོས་གནས་དྲང་མི་རིགས་ནག་པོ་དང་དཀར་པོ་དང་ཨ་ནི་ཅིག་དངོས་གནས་དྲང་སྤྱང་ཀི་རྐྱང་རྐྱང་སོགས་ཅིག་འདི་ཚོ་ཚང་མ་ག་ལ་ཡ་དེ་འགྲོ་སོང་བཏང་བསྡད་མ་གཏོགས། དངོས་གནས་དྲང་བོད་མི་མང་དང་བོད་མི་རིགས་ལ་མ་ས་ཡིན་གཏོང་ཅིག་ཅིག་དངོས་གནས་བོད་ད་ཅིག་ཤ་རི་གདུང་རྒྱུད་ཀྱི་བོད་རིགས་སྤུན་ཟླ་ཚང་མ་དངོས་གནས་བཟོ་གྲྭ་མེད་ས་ལ་བཟོ་གྲྭ་བཙུགས་དངོས་གནས་དྲང་ཨ་རི་ཆེ་ས་ལ་དེ་ནི་ཅིག་ཡོད་ར་ད། རོགས་པ་ཅིག་ཟ་ཁང་མེད་ས་ལ་ཟ་ཁང་བཙུགས། ཚོང་ཁང་མེད་ས་ཚོང་ཁང་བཙུགས། མགྲོན་ཁང་མེད་ས་མགྲོན་ཁང་བཙུགས། དངོས་གནས་བཟོ་གྲྭ་ཡིན་ན་དངོས་གནས་འདྲ་མ་འདྲ་འདྲ་ཅིག་བཙུགས་ཅིག་དངོས་གནས་འདྲ་ཅིག་བྱེད་ཡ་ཡོད་ར། འདི་ཕར་བཞག་ད། ད་ལྟ་ག་དུས་ཡིན་ན་བཀྲ་མ་ཤིས་པ་རྐྱང་རྐྱང་བཤད་དེ་མ་གཏོགས་ཅི་ཡོད་མ་རེད་ད། དྲང་མོ་བཤད་ན་མི་གཞན་མ་དེ་ཚོ་དངོས་གནས་དྲང་ཨ་རི་གི་ཌོ་ནལ་ཊམ་དེ་ཚོ་ལ་དངོས་གནས་ཨ་ལ་མ་སི་ལ་ཕར་དེ་འདྲི་བ་བྱས་པ་རྒྱག་ནས་དངོས་གནས་དྲང་གནས་མི་མང་ནང་ལོགས་ལ་ཅིག་མཐུན་རྐྱེན་དང་ཆ་རྐྱེན་ག་རེ་རྒྱག་དགོས་འདུག་བལྟ་བྱས་དངོས་གནས་རེད། ཨ་ནི་སྐར་མ་གཉིས་བཟོ་གྲྭ་དེ་འདྲ་བཙུགས་བྱས་དངོས་གནས་གང་ཅི་མིན་ནི་མི་མང་ལ་ཕན་ཕན་གྱི་ཨ་ནི་ཅིག་ད་ཅིག་མི་མང་ནང་ལོགས་ལ་དེ་དཔལ་འབྱོར་གྱི་དཀའ་ངལ་ཡོད་ས་དེ་ཚོ་རུ་ལ་ཡ་དེ་ཅིག་ཡར་རྒྱས་འོང་ཡ་གི་ཐོག་ལ་རྣམ་པ་ག་རེ་སྟོན་དགོས་འདུག་ཐབས་ཤེས་ཡོད་ག་ཚོད་རུ་ག་རེ་གཏོང་དགོས་འདུག་ང་ཚོ་བོད་པ་འདི་མེད་ཨ། ག་དུས་ཡིན་ན་དམའ་འབེབས་སྐྱག་རྫུན་གཡོ་སྒྱུ་མགོ་སྐོར་དེ་འདྲས་ཀྱི་གཏོང་དུས་ཁ་ནས་ལས་རྒྱུ་འབྲས་སྙིང་རྗེ་དང་བྱང་ཆུབ་སེམས་ལྟ་བ་དང་རྟེན་འབྱུང་གི་གཤིས་ཀ་ཅིག་རེད་ད། ཚང་མ་ངས་སྐད་ཆ་བཤད་མཁན་དེ་དྲང་པོ་རེད་འདུག་མི་འདུག་ཡག་པོ་ལྟ་ད། སྤྱི་ལོ་1959གི་འདིའི་གཞུག་གུ་དེ་ལ་ད་60དུས་པ་ནང་ལོགས་ལ་དངོས་གནས་བོད་པའི་གི་དངོས་གནས་རེད་ཅིག་སྔོན་ལ་ཡ་ད་ཁྲག་གསུམ་རྣག་གསུམ་བྱས་བཞག་རྒྱུ་དེ་ཚེ་དེ་ཀ་ལོན་སྦུག་ཁྱེར་བྱས་ཀ་ལོན་སྦུག་ནང་ལོགས་ལ་དེ་ག་རེ་བྱས་སོང་ད། རང་ལ་མེད་པའི་གཞན་ལ་མེད་པའི་སྙིང་ག་ལ་མེད་པའི་ག་གེ་མེད་པའི་ཕུ་ཅིག་རྒྱབ་ས་སོང་། ད་ད་ལྟ་བཙན་བྱོལ་སྒྲིག་འཛུགས་དང་བལྟས་ཚེ་ས་ས་གྲོང་གྲོང་ཅིག་འཛམ་བུ་གླིང་ནང་ལ་ག་དུས་ཡིན་ན་སྤྲང་པོ་ལྟོ་སློང་ན་ཡི་སློང་ན། ཁ་ཆག་སོང་སྣ་རིང་སོང་བཀྲ་མ་ཤིས་པ་མི་ལ་བ་རྫུན་མ་སྐྱག་རྫུན་དམའ་འབེབས་གཡོ་སྒྱུ་བཤད་སློང་མོ་རྒྱབ། ད་དེ་སློང་མོ་རྒྱབ་བཞག་འདི་ཡང་སྐུ་ཚབ་དཔེ་དེ་ཉ་ཤ་ཚ་དང་སྙིང་རྗེ་ཞེ་པོ་ཅིག་སོང་མི་རིགས་དཀར་པོ་དང་ནག་པོ་དང་ཅིག་ཅིག་སྤྱང་ཀི་རྐྱང་རྐྱང་སོགས་བསྡད། བེད་སྤྱོད་ལོག་པ་གཏོང་གི་རེད་དངོས་གནས་རེད། དངོས་གནས་རང་ཉིད་རྒྱལ་ཁབ་གཞན་མ་གཅིག་ལ་ཡིན་པ་ནི་འདི་ཁྲིམས་འགལ་རེད་ད་ཁྲིམས་འགལ། ཇག་པ་བསུ་དགོས་རེད་ཇག་པ། ཇག་པ་བསུ་ནས་དངོས་གནས་རེད་དེ་འདྲའི་གཅིག་གི་ཇག་པ་ལ་གསོ་སྐྱོང་བྱས་ནས་དེ་འདྲའི་གཅིག་གི་ཐོག་ལ་ཨ་ནི་གཅིག་རྒྱལ་ཁབ་དང་མི་རིགས་ནང་ལོགས་ལ་ཡ་ད་གཅིག་གཏོར་བརླག་གཏོང་ཡ་གི་ཐོག་ལས་ཀ་བྱེད་ཡ་གི་ཐོག་ལ་འདི་ཚོ་ཚང་མ་དེ་དངོས་གནས་རེད་ཨ་ནི་གཅིག་ག་རེ་ཟེར་དགོས་རེད། ཇག་པ་བསུ་ནས་འདི་ལ་ཡ་ད་འདི་བྱེད་དགོས་རེད་ད། ཁྲིམས་འགལ་ཆགས་ཡོད་རེད་དེ་ཚོ། ད། རྒྱ་སོ་བཟོ་ནས་ཨ་ནི་རྒྱ་ཚོ་དཔེ་ཆེན་མོ་བཟོ་ཨ་ནི་ཁུ་ལ་རྒྱབ་སྐྱོར་དུ་ཡི་རང་དུ་དེ་ད་དེ་གི་སྔོན་མ་ང་ཚོ་དེ་ད་ལྟ་བཤད་པ་ཡིན་ན་ད། བཤད་མ་བདེ་བ་རེད་ཅིག་འདུག་མ་གཏོགས་དངོས་གནས་རེད་ད་ནེ་པ་ལི་དང་ཅིག་ད་བང་ལ་དེ་ཤི་ཅིག་ཤི་རི་ལང་ཀ་དུ་སུ་ད་ད། འདི་ཚོ་གི་ལས་ཀ་བྱེད་མཁན་དུ་ཚོ་གི་དེ་འདྲའི་འདྲ་པོ་རྐྱང་རྐྱང་བྱེད་བྱེད། ངོ་དགའ་སྤུ་ལས་རྐྱང་རྐྱང་འཁྲབ་བྱས་དངོས་གནས་རེད་འདི་ཚོ་འགྲོ་རེ་ཟུང་ཁ་ཤས་གོང་ས་རེ་ཟུང་གཅིག་ལ་དེ་འགྲོ་སོང་དང་དེ་འདྲས་ཅིག་བྱས་ནས་ནི་སུ་ཕྲུག་ཉར་དང་དེ་འདྲས་བྱས་ནས་ད་མཐའ་མའི་མཐའ་གཞུག་བར་སྤུ་ར་མགོ་རྟིང་ལོག་སོང་ད། ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་མགོ་རྟིང་ལོག་ཡ་རེད་ད། དཔལ་འབྱོར་དེ་མཐུན་རྐྱེན་ཆ་རྐྱེན་གྱི་ཐོག་ལ་ཡག་པོ་ཅིག་དངོས་གནས་རེད་བེད་སྤྱོད་བཏང་ཅིག་དངོས་གནས་རེད་ཅིག་བོད་སྤྱི་པ་ལ་ཕན་པའི་ལས་ཀ་ཅིག་བྱས་པ་ཡིན་ན་ཡག་པོ་ཡོད་རེད། དེ་མ་བྱས་ཅིག་ཅིག་གཏོར་བཤིག་གཏོང་ཡ་ལས་ཀ་རྐྱང་རྐྱང་བྱས། འོ་འདི་འདྲ་ཅིག་རེད། ད་རྣམ་པ་ལྷན་རྒྱས་ཚང་མ་ག་ལ་ཞུ་ཡ་ད་འདི་འདྲ་འདྲ་བ་ཅིག་རེད། ད་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་འདི་ད་ད་ལྟ་ཡང་དངོས་གནས་རེད། ད་མདོ་སྨད་ནང་ལོགས་ལ་ལས་ཀ་འདི་དང་པོ་དང་པོ་ཁོ་རང་ནས་ཁོ་རང་ཚོ་གི་ད་འཆར་གཞི་དེ་འདྲ་སྒྲིག་གི་འདུག་དང་པོ་ཁོ་རང་ཚོ་ལ་ཡུལ་ལུགས་ན་བསམ་བསམ་འདི་ཚོ་ཚང་མ་ག་ཡུལ་ནས་ཐོན། ད་ཉི་མ་གཉིས་གསུམ་ཅིག་མ་སླེབས་གོང་ལ་ཡ་དེ་ལས་ཀ་ཁྱེད་ལས་མ་བྱས་དགོངས་པ་ཞུ། ང་ཁ་ཆག་སོང་། སྣ་རིང་སོང་། སྤོ་བ་ཤི་སོང་། ཨ་མ་ཤི་སོང་། སྡུག་ཤི་དམྱལ་ལས་རྒྱག་སོང་རྐྱང་རྐྱང་ལབ་བྱས་དགོངས་པ་ཞུ་བྱས། ཟླ་བ་ལོངས་ཡོང་མ་ད། ལོ་གཅིག་དེ་ཕར་གཡུག་ཞུ་ད། དེ་འདྲས་ཀྱི་ཐོག་ལ་ད་དགོངས་པ་ཞུ། ཡང་ཡོང་རྒྱུ་གཅིག་དགོངས་པ་ཞུ་གཅིག་དགོངས་པ་ཞུ། དེ་འདྲས་ཀྱི་ཐོག་ཁོ་ཚོ་ཡར་དཔུང་སྒྲིག་དེ་འདྲས་བླུག་དགོས་རེད་ད། སྔ་ཞིག་དོན་དགོས་ཀྱི་ན་ཧ་གོ་ཆོག་རེད་ད། ད་ལྟ་ག་ཚོད་བཀའ་བློན་བླུགས་འདུག་དེ་བརྒྱ་ཆ་གཅིག་གཅིག་གཅིག་ལོངས་ནས་ལོངས་ཁོ་རང་ཚོ་དགོས་ཡ་དེ་དོན་དག་པར་སྒྲུབ་འདུག་གོ་རེད། ད་ལྟ་བ་ལ་ཁོ་ཚོ་འཆར་གཞི་དེ་འདོད་པ་དང་མཚུངས་གི་མ་རེད་ད། ཁོ་ཚོ་དམིགས་ཡུལ་ག་རེ་རེད། རྒྱབ་ལྗོངས་ག་རེ་རྒྱུ་མཚན་ག་རེ་ཡིན་མིན་གྱི་ཐོག་ལ་ཁ་ཤས་ཀྱིས་མགོ་ཚོས་གི་མི་འདུག་ད་ལྟ་ཅིག་ཡ་ད་འདི་ཅིག་བྱས་སོང་གཉིས་གཉིས་བྱས་སོང་བདེན་པ་ཡིན་ན་བསམ་དྲང་པོ་ཡིན་ན་བསམ་ཁོ་ཚོ་བདེན་པ་ཅིག་དང་ཡང་དག་པའི་ལྟ་གྲུབ་ལམ་ཕྱོགས་ཅིག་ལ་འགྲོ་གི་རེད་མ་རེད་ད། ང་ནི་དངོས་གནས་སྤྱི་ལོ་1996ལོ་ནས་སླེབས་ཡིན། ད་ལྟ་མེད་པ་མི་འདི་ཚོ་གྲངས་ཀྱིས་ལས་ཀ་ཡག་པོ་བྱེད་ཀྱི་རེད་དྲང་པོ་བྱེད་ཀྱི་རེད་བདེན་པ་ཅིག་ཡིད་ཆེས་རྩ་བ་ཉིད་ནས་མེད། སྤྱི་ཚོགས་གཏོར་ཡ་མ་གཏོགས་སྤྱི་ཚོགས་ལ་ཕན་པ་ཅིག་དང་མི་རིགས་འདི་ལ་ཕན་པ་དང་རྩ་དོན་འདི་ལ་ཕན་པ་ཅིག་ད་བོད་ལ་འདི་ངས་ཁ་ཁར་ད་དངོས་གནས་རེད། བོད་ལ་འདི་ངས་མདོ་སྨད་ཀྱི་ཕྱོགས་ལ་ཡིན་པ་ན་འདྲ་དབུས་གཙང་གི་ཕྱོགས་ལ་ཡིན་པ་ན། དངོས་གནས་བོད་མི་རིགས་དང་བོད་རྒྱལ་ཁབ་དང་བོད་ཀྱི་རྩ་དོན་ལ་ཤ་ཞེན་ཡོད་རེད་ཟེར་ན་ཡོད་རེད་ད། ད་བཙན་བྱོལ་ནང་ལ་སླེབས་མཁན་གྱི་ད་འདི་ཚོ་གྲངས་ཀྱི་དངོས་གནས་རེད་བོད་མི་རིགས་ལ་ཕན་པ་ཅིག་བོད་རྩ་དོན་ལ་ཕན་པ་ཅིག་རེད་བསམ་སྟེ་ངས་ལས་ཀ་བྱེད་ཀྱི་རེད་བསམ་པའི་སྣང་བ་ཡིད་ལ་མེད། དངོས་གནས་ཟིན་ད། གང་ཟག་རེ་ཟུང་ཅིག་སྐྱེས་ཟིན་ཅིག་བོད་མི་རིགས་དང་བོད་ཀྱི་རྩ་དོན་ལ་ཤ་ཞེན་བཏང་ནས་ཚང་མ་ཀ་ལ་བད། སྡུག་རིང་འགན་སེལ་བ་རྐྱང་རྐྱང་བྱས་པ་མ་གཏོགས། ད་འདི་ཚོ་ཚང་མ་ག་དངོས་གནས་མི་ངན་དེ་ཚོ་ལ་རྐྱང་རྐྱང་པ་གཡོ་སྒྱུ་དང་ཅིག་དེ་འདྲའི་འཁྲབ་སོང་དེ་འདྲའི་ཅིག་གི་ཐོག་ནས་ནི་འགྲོ་སོང་བཏང་དེ་འདྲའི་ཡར་གསོ་སྐྱོང་བྱེད། གང་ཅི་མ་ཅི་ཇག་པ་གསོ་དགོས་རེད་ད། བོད་མི་མང་གི་དངོས་གནས་ཁྲག་གསོ་རྣག་གསོ་བྱེད་བྱ་འདི་ཚོ་ཚང་མ་རྦད་དེ་བེད་མེད་དུ་ཅིག་གཏོར་བཤིག་གཏོང་དགོས་རེད་ད། འོ་འདི་འདྲ་ཅིག་རེད། ད་ད་ལྟ་ང་ཚོ་གི་ལས་ཀ་བྱེད་སྟངས་དང་དང་པོ་སྔོན་ལ་ཡུལ་བླུགས་པའི་སྐབས་སུ་ལ་རྐུ་མ་རྒྱབ་ཇག་པ་རྒྱབ་དངོས་གནས་ག་རེ་བྱེད་ས་ར་ད་ད་དངོས་གནས་མགོ་སྐོར་གཡོ་སྒྱུ་ག་རེ་ད་དངོས་གནས་དྲང་གནས་ཁྲ་ཡ་མེད་ན་མེད་ཁྲ་ཟེར་ད་ལྟ་འོ་ལ་བཙལ་ཏེ་དངོས་གནས་རེད་ཡུལ་སྡེ་ལྷན་ཚོགས་ལ་གཡོ་སྐོར་ད། སོ་སོ་མ་བུད་དུ་སོ་སོ་རྐུ་མ་རྒྱབ་སོ་སོ་ཇག་པ་རྒྱབ་མི་བྱེད་དགུ་བྱེད་ཚང་མ་བྱེད་ད་ལྟ་དངོས་གནས་རེད་ཡུལ་སྡེ་ལྷན་ཚོགས་ཀྱི་དྲང་པོ་བྱེད་མ་སོང་ལ་སྐོར་ད། མིག་མཐོང་ལག་ཟེར་བ་ད། ད་ཡུལ་དུས་ཀྱི་བརྒྱ་ཆ་གི་གྲངས་ཆ་གི་སྲིད་སྐྱོང་གི་བརྒྱ་ཆ་གྲངས་ཆ་དེ་དངོས་གནས་དྲང་གནས་ད་ག་ཚོད་ལོངས་རེད་ད། དངོས་གནས་དྲང་གནས་བཀའ་བཙན་ནག་ཉེས་རྩིས་བཀོད་དེ་དངོས་གནས་སྐད་ཆ་དྲང་པོ་ལོངས་བཤད་པ་ཡིན་ན་བརྒྱ་ཆ་ག་ཚོད་ལོངས་རེད་ད། ཡང་60ལ་ལོངས་ཚར་རེད་ཟེར་དེ་ལབ་རེད་ད། ད་ག་ཚོད་50གི་ཐོག་ལ་ཡར་མ་བཤད་ཡང་དེ་ལོངས་མ་ལོངས་གི་ལ་བཤད་དེ་ཡང་མགོ་སྐོར་བཤད་དེ་རེད་ད། དངོས་གནས་རེད་ད། ཁྱེད་ཚོ་ལོ་དུས་དངོས་གནས་རེད་བརྒྱ་ཆ་20འདྲ་པོ་ཅིག་ལོངས་དགོས་པ་ཡིན་ན་བརྒྱ་ཆ་10ལོངས་ཚར་ན་ལོངས་ཚར་ནི་ཟེར་རོ། ཚད་ལྡན་ཅིག་མི་འདུག་ད། འོ་དེ་འདྲ་རེད། གཉིས་པ་དེ་ལ་དངོས་གནས་རེད། ད་མདོ་སྨད་ཀྱི་ད་ལྟ་དེ་ཁ་ཤས་ཅིག་དང་ད་ལྟ་རེ་ཟུང་གང་སྤྱི་འཐུས་རེ་ཟུང་ཁ་ཤས་ཅིག་ཟླ་བ་མ་ལོངས་གོང་ན་དངོས་གནས་རེད། ལོ་མ་ལོངས་གོང་ན་ལ་དགོངས་པ་ཞུ་གི་འདུག་དང་པོ་ནི་ཁོ་རང་སོ་སོའི་རྒྱལ་ཁབ་དང་མི་རིགས་དང་རྩ་དོན་གྱི་ཆེད་དུ་ལས་ཞེ་པོ་བྱེད་ཀྱི་ཡིན་ཟེར་ལུང་པ་གང་བཤད། ཟླ་བ་ཁོ་རང་ལས་ཀ་བྱེད་མ་སོང་ད། ད་ཡང་ཁོ་ཚོ་གོ་སྐབས་གཞན་མ་ཅིག་རག་འགྲོ་མ་ནས་སྒྲིག་སྒྲིག་བྱེད་ཡང་མ་སྒྲིག་བྱེད་ཏག་ཏག་བཟོ་གི་འདུག་འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ག་ལ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་བ་གི་སྨོན་འདུན་ཞུ་གི་ཡིན། ཚང་མ་བཀྲ་ཤིས་བདེ་ལེགས།